གཉའ་ནང་བུད་མེད་སློབ་མ་རྣམས་ལ་འཇུག་གི་ཞལ་གདམས་གསུངས་པའི་སྐོར། ཨ་ཕོ་ལུགས་ཀྱི་འཕྲིན་སྟེགས་སྟེང་གི་ལེའུ་56པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་གཉའ་ནང་རྩར་མའི་ཕུག་ན་བཞུགས་དུས། འོག་མ་གསར་བ་ཞིག་གི་རིན་ལ་ཡོན་བདག་རྣམས་འཐབ་པ་རྗེ་བཙུན་ལ་འདུམ་བྱེད་བྱུང་བས། འཐབ་མི་ཀུན་ལ་ཤོག་གསུངས་ཏེ་བྱུང་བ་དང་། ཀུན་ལ་བཤད་དུས་ཆེས་མང་དུ་གནང་ཞིང་མགུར་འདི་གསུངས་སོ། ཁྱེད་མགོ་ལ་རྡོ་ཁུར་གྱི་རང་རྩིས་ཅན། རང་ལ་རྩོད་མེད་ཀྱི་ཕུང་རྡོ་མ། མི་ལ་མི་ཤོར་རང་གིས་ལེན། ལུས་ལ་དམར་སྨུག་གི་ནང་རིལ་མ། ཡིད་ལ་ཆོས་འདོད་ཀྱི་གཞུང་ངན་མ། ལར་ཕུང་བའི་རྩ་བ་བུད་མེད་ཡིན། ཡིད་ཀྱི་ནད་ཡམས་མི་ངན་ཡིན། ཡུལ་ངན་དུས་ངན་གྱི་མནའ་མ་འདི། ལུང་ལ་རིན་ཐང་ཆེ་བར་འདུག། བཙོག་ལ་རྩོད་མི་མང་བར་འདུག། དེ་འཇིག་རྟེན་བསམ་བརླག་གི་སྤྱོད་པ་ཡིན། གཞོན་ནུ་འཁྲུག་པ་མ་བྱེད་རང་ཚོད་བཟུང་། རྒན་པ་ཚོགས་གཡོ་སྒྱུ་མ་བྱེད་རང་ལ་སྡུག། ཁྲོམ་འདུ་ཚོགས་ཀྱི་ཁ་ལོ་ཆོས་ལ་བསྒྱུར། ཞེས་གསུངས་པས་འཐབ་རྩོད་ཞི་བར་གྱུར་ཏོ། དེ་ནས་ཡོན་བདག་མོ་སྐྱ་མི་ཞེས་བྱ་བའི་དད་པ་ཅན་ཞིག་ཡོད་པ་དེས། བསྙེན་བཀུར་རྒྱ་ཆེན་ཕུལ་བའི་ཚོགས་གྲལ་དུ་སྐྱ་མིས་ཞུས་པ། རྗེ་བཙུན་རིན་པོ་ཆེ་འགྲོ་དོན་ཇི་ལྟར་གྲུབ། བུ་སློབ་མང་ཉུང་ཇི་ཙམ་གདའ། དེ་རྣམས་ཀྱི་ནང་ནས་གྲུབ་ཐོབ་དུ་ཙམ་ཞུས་པས། རྗེ་བཙུན་གྱི་ཞལ་ནས། ཁྱོད་ཀྱི་སེམས་ལ་འདི་འདྲ་འཆར་བ་དེ་ངོ་མཚར་ཆེ། ང་ལ་མཁའ་འགྲོའི་ལུང་བསྟན་འདི་བཞིན་ཡོད་ཀྱང་། འགྲོ་དོན་འདི་འདྲ་གྲུབ་པ་ཡིན་ཞེས་མགུར་འདི་གསུངས་སོ། བླ་མ་མཁའ་འགྲོའི་ཚོགས་ལ་གསོལ་བ་འདེབས། འགྲོ་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་འགྲོའི་ལུང་བསྟན་སྤྲུལ་པའི་སྐུ། སྟག་པོ་ཉི་མ་འགྲོ་ལ་འཆར། རས་ཆུང་ཟླ་བ་སྤྲུལ་པའི་སྐུ། སྒོམ་སྟག་ཇོ་དར་ཞི་བ་འོད། འགྲོ་སྒོམ་ལ་སོགས་25། མགོ་བྱས་དེ་རྣམས་མཁའ་འགྲོས་གསུངས། གྲུབ་ཐོབ་25རྟོགས་ལྡན་བརྒྱ། རང་བྱུང་ཉམས་ཤར་བརྒྱ་རྩ་བརྒྱད། ཆོས་མཐུན་སློབ་མ་སྟོང་རྩ་ཡོད། ཆོས་འབྲེལ་ཐོབ་པ་ཁྲི་འབུམ་སྟེ། ལག་ལེན་སྐྱོང་བ་རེ་རེ་འདུག། ཁྱོད་དྲི་རྟོག་བྱེད་པ་བག་ཆགས་བཟང་ཞེས་གསུངས་པས། དེར་ཚོགས་པའི་བུ་སློབ་རྣམས་ན་རེ། གྲུབ་ཐོབ་རང་ཡང་མང་བོ་ཡོད་པར་འདུག་ཟེར། ཀུན་དགའ་གི་ཡི་རངས་ཏེ་སྣང་བ་བདེ་འཁྱམས་སོང་ངོ་། དེ་ནས་བསྔོ་བ་ཞུས་པས་རྗེ་བཙུན་གྱི་ཞལ་ནས། ད་ལན་མཆོད་གནས་དང་ཡོན་བདག་དགེ་རྩའི་བསམ་སྦྱོར་རྣམས་རྣམ་པར་དག་འདུག་པས། བསྔོ་བ་རང་བཞིན་གྱིས་གྲུབ་འདུག་ན་ཡང་བསྔོ་བ་བྱེད་པ་ཡིན། ངས་ཀྱང་སངས་རྒྱས་ཀྱི་ལད་མོ་བྱེད། ཁྱེད་རྣམས་ཀྱང་ངའི་ལད་མོ་གྱིས་ཤིག་གསུངས་ནས་མགུར་འདི་གསུངས་སོ། བླ་མ་ཡི་དམ་ལྷ་ཚོགས་ཀྱིས། བསྔོ་བའི་མཐུན་འགྱུར་མཛད་དུ་གསོལ། ཚོགས་རྣམས་མ་ལུས་ཐམས་ཅད་ལ། སངས་རྒྱས་འགྲུབ་པར་བྱེད་པའི་ཐབས། ང་ལ་ཡོད་པའི་ལད་མོ་མཛོད། སངས་རྒྱས་བྱང་ཆུབ་སེམས་དཔའ་དང་། དགེ་འདུན་བདག་ལ་དགོངས་སུ་གསོལ། བདག་སོགས་སེམས་ཅན་ཐམས་ཅད་ཀྱིས། ཐོག་མེད་འཁོར་བ་ཆེན་པོ་ནས། སྦྱིན་དང་ཚུལ་ཁྲིམས་བསྒོམ་པ་ཡིས། དགེ་བ་བགྱིས་ཚུལ་རྗེས་ཡི་རང་། ད་ལྟར་བགྱིས་པའི་དགེ་བ་ཡིས། སྦྱིན་པ་དམ་པ་སེམས་ཅན་རྣམས། རྒྱན་དང་ཡོ་བྱད་རྣལ་འབྱོར་གྱི། ཚོགས་སུ་གྱུར་ཏེ་ཕ་མ་དང་། མཁན་པོ་སློབ་དཔོན་ལ་སོགས་ཀྱི། ཆེད་དུ་སངས་རྒྱས་ཐོབ་པར་ཤོག། མ་ཐོབ་བར་དུ་བདག་དགེ་འདིས། ཐེག་ཆེན་བླ་མ་བསྟེན་ནས་ནི། སྡོམ་གསུམ་གནས་པའི་ལུས་བཟུང་སྟེ། ཡིད་ལ་འདོད་པ་ཀུན་འགྲུབ་ཅིང་། ཕན་ཚུན་སྡིག་སོགས་མི་བྱེད་ཤོག། འདིར་ཡང་དགེ་འབྱུང་བསོད་ནམས་ཀྱིས། ཚེ་དང་བསོད་ནམས་ལོངས་སྤྱོད་དང་། འཁོར་དང་དགེ་སྦྱོང་ལ་སོགས་པའི། ཕུན་སུམ་ཚོགས་པ་ཐམས་ཅད་ཀྱིས། ཐར་བའི་སྲོག་རྩ་གཅོད་པ་ཡི། བར་དུ་གཅོད་པ་ཞི་གྱུར་ཅིག། ཅེས་གསུངས་པས། ནམ་མཁའ་ནས་མཐུན་འགྱུར་བྱུང་ངོ་། དེ་ནས་གཉའ་ནང་གི་བུད་མེད་སློབ་མ་རྣམས་ཀྱིས་རྗེ་བཙུན་རི་ཁྲོད་གཞན་དུ་འབྱོན་པ་ཐོས་ནས་བསྙེན་བཀུར་བཟང་བོ་ཕུལ་ཏེ་བཞུགས་པར་གསོལ་བ་བཏབ་པ་ལས། རྗེ་བཙུན་གྱི་ཞལ་ནས། ང་སྔར་ཡུལ་ཕྱོགས་འདིར་ཡུན་རིང་སོང་བས། ཡོན་བདག་རྣམས་ཀྱང་སུན་ཡོད་ལས་ཆེ། ང་འཆི་བ་སྒུག་ཏུ་གཞན་དུ་འགྲོ། མ་ཤི་ན་ཁྲེལ། དེ་བར་ལ་འདི་བཞིན་གྱིས་གསུངས་ནས་མགུར་འདི་གསུངས་སོ། རྗེ་མཚན་ལྡན་བླ་མའི་ཞབས་ལ་འདུད། ནོར་རྫས་རྩྭ་ཁའི་ཟིལ་བ་འདྲ། ཆགས་སེམས་མེད་པར་སྦྱིན་པ་ཐོངས། དལ་འབྱོར་སྙིང་པོ་ལེན་པའི་ཚེ། མིག་གི་འབྲས་བཞིན་ཚུལ་ཁྲིམས་སྲུངས། ངན་སོང་རྩ་བ་ཞེ་སྡང་ཡིན། སྲོག་ལ་བབ་ཀྱང་བཟོད་པ་སྒོམ། ལེ་ལོའི་རང་བཞིན་དོགས་མི་འགྲུབ། དགེ་བའི་ལས་ལ་བརྩོན་པར་མཛོད། འཁྲུལ་བའི་ཐེག་ཆེན་དོན་མི་རྟོགས། རྩེ་གཅིག་དོན་ལ་གོམས་པར་གྱིས། གཞན་ནས་སངས་རྒྱས་མི་རྙེད་པས། རང་གི་སེམས་ཀྱི་མཚན་ཉིད་དེ། དད་པ་སྟོན་ཀའི་ན་བུན་འདྲ། ཡལ་བའི་དུས་སུ་སྙིང་རུས་འཚལ། ཞེས་གསུངས་པས། བུད་མེད་སློབ་མ་རྣམས་ན་རེ། རྗེ་བཙུན་ཅི་གསུང་རུང་ཡུལ་ཕྱོགས་གཞན་དུ་མི་གཏོང་བས། ཅིས་ཀྱང་བཞུགས་དགོས་ཟེར། ཞུ་བ་ནན་གྱིས་འབུལ་དུ་བྱུང་བས། ང་མ་ཤི་ན་སླར་ཁྱེད་ཚོའི་སར་སླེབས་པ་བྱེད། རྒྱ་ལ་མ་ཁྲིད་ན་སྐབས་སྐབས་སུ་ཚིག་འདི་རྣམས་མ་བརྗེད་པར་གྱིས་ལ་ཉམས་སུ་ལོངས་ཤིག་གསུངས་ནས་མགུར་འདི་གསུངས་སོ། ཨེ་མ་འགྲོ་བ་འཇིག་རྟེན་པ། ལུས་གཡུ་ལྗང་བཞིན་དུ་རྐྱང་རྐྱང་ཅིང་། རྐྱེན་སྡོང་རྒན་བཞིན་དུ་འགྱེལ་ཞིང་འདུག། སྐབས་སྐབས་སུ་མ་ཡེངས་པའི་བྱ་ར་རེ་མཛོད། ནོར་སྦྲང་རྩི་བཞིན་དུ་གསོག་གསོག་ཅིང་། རྐྱེན་བ་མོ་བཞིན་དུ་ཡོང་ཞིང་འདུག། སྐབས་སྐབས་སུ་མ་ཡེངས་པའི་བྱ་ར་རེ་མཛོད། ཁྱོད་དར་ཁྲི་བཞིན་དུ་འཕུར་འཕུར་ཅིང་། རྐྱེན་འཇའ་ཚོན་བཞིན་དུ་ཡལ་ཞིང་འདུག། སྐབས་སྐབས་སུ་མ་ཡེངས་པའི་བྱ་ར་རེ་མཛོད། གཉེན་རི་དྭགས་བཞིན་དུ་འདྲོག་འདྲོག་ཅིང་། རྐྱེན་རྔོན་པ་བཞིན་དུ་སླེབ་ཅིང་འདུག། སྐབས་སྐབས་སུ་མ་ཡེངས་པའི་བྱ་ར་རེ་མཛོད། བུ་སྒོ་ང་བཞིན་དུ་སོས་སོས་ཀྱང་གཅིན་ལམ་རྡོ་བཞིན་དུ་འཕྲད་ཀྱང་འདུག། སྐབས་སྐབས་སུ་མ་ཡེངས་པའི་བྱ་ར་རེ་མཛོད། ཞལ་མེ་ཏོག་བཞིན་དུ་ལེགས་ལེགས་ཀྱང་གཅིན་སེར་བ་བཞིན་དུ་འགྲིམ་ཞིང་འདུག། སྐབས་སྐབས་སུ་མི་རྟོག་སྐྱོ་ཤས་རེ་སྐྱེ། འབྲོག་མ་བུ་བཞིན་དུ་བཟང་བཟང་ཡང་གཅིན་དགྲ་གཉེན་བཞིན་དུ་འཐབ་ཀྱང་འདུག། སྐབས་སྐབས་སུ་སེམས་ཅན་ལ་སྙིང་རྗེ་རེ་སྐྱེ། སྐྱིད་ཉི་མ་བཞིན་དུ་བདེ་བདེ་ཀྱང་སྡུག་རླུང་དམར་བཞིན་དུ་འཚུབ་ཀྱང་འདུག། སྐབས་སྐབས་སུ་མ་ནུས་པ་ལ་སྦྱིན་པ་རེ་ཐོངས། ལར་འདིར་ཚོགས་ཀྱི་ཡོན་བདག་ཕོ་མོ་རྣམས། དམ་པའི་ལྷ་ཆོས་ཤིག་མ་ནུས་ན། ཚེ་རིང་བོ་བསྡད་པ་ངན་རང་ཡིན། ལས་མང་བོ་འབད་པ་སྡུག་ལས་ཡིན། ཞེས་གསུངས་པས། ཁོང་རྣམས་ན་རེ། དེ་བཞིན་གྱིས་ལགས། རྗེ་བཙུན་ས་ཕྱོགས་གཞན་དུ་བློས་ཐོངས་མི་ཕོད་པར་འདུག་ཅེས་ཞུས་བྱུང་བས། རེ་ཞིག་གྲོ་ཕུག་ཏུ་བཞུགས་པ་ལྟར་མཛད་པའི་མཐར། ཕུག་པའི་མདོ་ན་ཕ་བོང་ཞིག་ཡོད་པ་དེ་ལ་ཞབས་རྗེས་བཞག་ནས། འདི་ལ་གཉའ་ནང་བ་རྣམས་ཀྱིས་མོས་གུས་ཀྱི་རྟེན་གྱིས་གསུངས། བུད་མེད་སློབ་མ་རྣམས་ཀྱིས་མ་ཚོར་བར་བྱོན་ནོ། གཉའ་ནང་བའི་བུད་མེད་སློབ་མ་རྣམས་ལ་འཇིགས་ཀྱི་ཞལ་གདམས་གསུང་བའི་སྐོར་རོ། ལྷ་རྗེ་གཡང་ངའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་57པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་དཔོན་སློབ་ལྔ། མཐོང་ལ་ལ་བྱོན་པའི་ཚེ། ཇག་པ་མི་ལྔ་བྱུང་བས། དངོས་པོ་གྲྭ་བ་ཟུར་གསུམ་དེའི་ནང་ན། ཐོ་ཕོར་མིན་པ་ཅི་ཡང་མི་འདུག་པས། ཁྱེད་རྣམས་རྗེ་བཙུན་མི་ལ་རས་པ་ཟེར་བ་དེ་ཡིན་ནམ་ཟེར་བ་ལ། ཡིན་གསུངས་པས། ཀུན་ཕྱག་འཚལ་ཞིང་། འོ་ན་བདག་རྣམས་སྐལ་བ་ཆེ་བར་གདའ། ཆོས་རེ་གནང་བར་ཞུ་ཞེས་པ་ལ། རྗེ་བཙུན་གྱིས་ཀྱང་ལས་རྒྱུ་འབྲས་ཀྱི་ཆོས་མཐོ་རིས་ཀྱི་ཡོན་ཏན་ངན་སོང་གསུམ་གྱི་ཉེས་དམིགས་གསུངས་ནས། དེ་དགེ་སྡིག་གཉིས་ཀྱི་འབྲས་བུ་ཡིན། བླང་དོར་བྱེད་མི་བྱེད་ཁྱེད་རང་ཤེས་ཞེས་མགུར་འདི་གསུངས་སོ། མཚན་ལྡན་བླ་མའི་ཞབས་ལ་འདུད། ཡ་གི་དགའ་ལྡན་ལྷ་ཡུལ་ན། འདྲེ་ད་ལྟ་དད་པ་ད་ལྟ་སྨིན། ཁོང་བསོད་ནམས་མཁས་པ་མ་ལགས་ཏེ། ཚེ་སྔོན་བསོད་ནམས་བསགས་པའི་འབྲས་བུ་ཡིན། སྦྱིན་པ་ཐོངས་ཤིག་སྐལ་ལྡན་ཀུན། མ་གི་དམྱལ་ཁམས་18ན། མཚོན་ད་ལྟ་བརྒྱབ་ན་ད་ལྟ་སོས། ཁོ་མ་ལས་བཟང་བ་མ་ལགས་ཏེ། ཚེ་སྔོན་སྲོག་གཅོད་བྱས་པའི་རྣམ་སྨིན་ཡིན། སྲོག་གཅོད་སྤངས་དང་སྐལ་ལྡན་ཀུན། ཕར་གི་ཡི་དྭགས་ཀྱི་ཡུལ་ཤེད་ན། ལྟོ་ད་ལྟ་ཟོས་ཀྱང་ད་ལྟ་ལྟོགས། ཁོང་གྲོད་པ་ཆེ་བ་མ་ལགས་ཏེ། ཚེ་སྔོན་སེར་སྣ་བྱས་པའི་རྣམ་སྨིན་ཡིན། སེར་སྣ་སྤོངས་ཤིག་སྐལ་ལྡན་ཀུན། ཁྲུས་ཀྱི་རྫིང་བུའི་རྩ་ཤེད་ན། དེ་ན་འདོད་འཇོའི་བ་མོ་ཡོད། བ་འཇོའམ་མི་འཇོ་ཁྱོད་རང་ཤེས། སྡོང་བོ་ཀུན་འདུས་ཀྱི་རྩ་བ་ན། ནད་དུག་ལྔ་སེལ་བའི་སྨན་མཆོག་ཡོད། སྨན་དཀོའམ་མི་དཀོ་ཁྱོད་རང་ཤེས། བླ་མ་སློབ་དཔོན་གྱི་སྤྱན་སྔ་ན། མན་ངག་གནད་ཀྱི་ལྡེ་མིག་ཡོད། སྒོ་གཉིས་འབྱེད་དམ་མི་འབྱེད་ཁྱེད་རང་ཤེས། ཞེས་གསུངས་པས་ཇག་པ་རྣམས་མཆོག་ཏུ་དད་པར་གྱུར་ཏེ། གཞིས་འཕྲོག་འཇོམས་དང་གསོད་གཅོད་མི་བྱེད་པའི་དམ་བཅའ་ཕུལ། གཅིག་ཕྱག་ཕྱི་ལ་འབྲང་བའི་རྟོགས་ལྡན་བཟང་བོ་ཅིག་བྱུང་བ་ཡིན་ནོ། དེ་ནས་རྗེ་བཙུན་དཔོན་སློབ་རྣམས་དིང་རི་སྣ་བར་ན་མར་ཕེབས་ཏེ། ལུག་རྫི་ཞིག་ལ། ཡུལ་ཕ་གི་ན་ཡོན་བདག་གྲགས་པ་ཅི་སྐད་བྱ་བ་ཡོད་གསུངས་པས། ལྷ་རྗེ་གཡང་ཞེས་བྱ་བ་ཞིག་ལ་དད་པ་ཆེ་བ་ཞིག་ཡོད་ཟེར། དེར་བྱོན་པའི་མི་མང་བོ་ཞིག་གི་དབུས་ན་ལྷ་རྗེ་འདུག་པ་ལ། རྗེ་བཙུན་གྱིས་ཡོན་བདག་ཁྱོད་ཕྱུག་པོ་ཞིག་ཡིན་ཟེར་བས། ངེད་རྣམས་ལ་ད་ནངས་ཀྱི་ཚ་བ་སློང་གསུངས་པས། ཁོ་ན་རེ། ལ་འདིའི་ཕར་རྒྱབ་ན་མི་ལ་རས་པ། ཚུར་རྒྱབ་ན་དམ་པ་སངས་རྒྱས་བཞུགས་པས། རྣལ་འབྱོར་བའི་འགྲུལ་བཞུད་ལ་བསད་པ་མི་འདུག། ཐམས་ཅད་ལ་ལྟོ་སྟེར་ན་སྟེར་གྱིས་མ་ལང་འདུག། མི་ལ་རས་པ་དང་མཇལ་ན་ཞབས་ཏོག་འབུལ་བ་ཡིན་ཏེ། ངེད་རང་རྣམས་དང་མཇལ་བའི་སྐལ་བ་མི་འདུག་ཟེར་བས། རྗེ་བཙུན་གྱིས། མི་ལ་ང་རང་ཡིན་དུའང་རུང་བས་ཚ་བ་དྲོངས་ཤིག་གསུངས་པ་ལ། ཁོ་ན་རེ། འོ་ན་རྗེ་བཙུན་མི་ལ་རས་པ་དེ་སྣང་བ་ཐམས་ཅད་དཔེ་དྲངས་ནས་ཆོས་གསུང་བ་ཞིག་ཡོད་པར་འདུག་པས། ངེད་རྣམས་ཀྱི་མདུན་གྱི་གཡུ་ལྕེ་དབུ་བ་འདི་ལ་དཔེ་བྱས་པའི་ཆོས་ཤིག་གསུངས་དང་ཟེར་བྱུང་བའི་ལན་དུ། རྗེ་བཙུན་གྱིས་མུ་སྟེགས་ཆུ་དབུ་མ་འདི་མགུར་དུ་གསུངས་སོ། བླ་མ་དུས་གསུམ་སངས་རྒྱས་ཀྱི་ཞབས་ལ་འདུད། ཁྲོམ་འདུ་ཚོགས་ཀྱི་སྣང་བ་ཆོས་ལ་བསྒྱུར། ཚེ་མུ་སྟེགས་ཆུ་ཡི་དབུ་བ་འདྲ། ཡིད་བརྟན་མེད་པར་བླ་མ་བཞེད། ལེ་ལོ་ཅན་ཁང་སྟོང་རྐུན་མ་འདྲ། སྟོང་ལོག་བྱེད་པ་མ་ཤེས་སམ། གཞོན་པ་སོས་ཀའི་མེ་ཏོག་འདྲ། ཡལ་ནས་འགྲོ་བ་ཆ་མེད་དམ། དགེ་བ་སྤང་ལ་མེ་ཤོར་འདྲ། གཏིང་ལ་ཐུག་པ་མ་ཤེས་སམ། སྐྱེམ་ཆུ་ཉི་མའི་ཆར་རྣམས་འདྲ། ཡང་ཡང་ཡོད་པར་ཐུག་པས་སོང་། ན་བ་བྱིའུ་ཆུང་རྡོར་ཕོག་འདྲ། སྟོབས་ནུས་ཟད་པ་མ་ཤེས་སམ། འཆི་བ་སྣུམ་ཟད་མར་མེ་འདྲ། རྟག་པར་མི་སྡོད་ངེས་པ་ཡིན། ལས་ངན་གཅོང་རོང་འབབ་ཆུ་འདྲ། གྱེན་ལ་ལྡོག་པ་ངས་མ་མཐོང་། སྡིག་པ་ཅན་དུག་གི་སྡོང་བོ་འདྲ། གང་བསྟེན་བསྟེན་པ་རྣམས་བརླག་པ་ཡིན། དམ་ཉམས་སྲན་མ་ཟད་ཁྱེར་འདྲ། དམ་ཉམས་ཉམས་པ་ཚོ་ཕུང་ནས་གདའ། ཆོས་སྤྱོད་ཞིང་བའི་སོ་ནམ་འདྲ། གང་རེམ་རེམ་པ་རྣམས་བརྒྱལ་ནས་གདའ། བླ་མ་སྨན་དང་བདུད་རྩི་འདྲ། གང་བསྟེན་བསྟེན་པ་རྣམས་བརྒྱལ་ནས་གདའ། དམ་ཚིག་གསོ་བའི་མཁར་དང་འདྲ། གང་སྲུང་སྲུང་བ་རྣམས་བརྒྱལ་ནས་གདའ། ལས་དགེ་སྡིག་སྲིད་པའི་འཁོར་ལོ་འདྲ། སྡོམ་ཆོས་མཁན་རྣམས་ཕམ་ནས་གདའ། འཁོར་བ་དུག་གི་ཚེར་མ་འདྲ། གང་སྤེལ་སྤེལ་བ་རྣམས་སྦྱོང་ཞིང་གདའ། འཆི་བདག་ཉི་མའི་གྲིབ་སོ་འདྲ། བཀག་པའི་ཁང་བས་ངས་མ་མཐོང་། དེ་འདྲའི་དུས་གཅིག་བྱུང་ཙ་ན། དམ་པའི་ཆོས་ཤིག་མ་ལགས་པ། མགོན་སྐྱབས་བྱེད་མཁན་ལོགས་ན་མེད། སུས་ཐོབ་རྒྱལ་བ་དམ་པའི་ཆོས། དམ་པའི་ཆོས་ལ་འདོད་མཁན་མེད། འཁོར་བའི་ཁྱིམ་ཐབ་སྡུག་ལས་སྐྱེས། སྡུག་ལས་སྐྱེས་ལ་ཧབ་ཐོབ་བྱེད། ཆོས་ཁ་ལ་ལབ་དུས་སྐྱིད་སྐྱིད་པོ། དོན་ལ་ཐུག་དུས་ཏིག་ཏིག་སྡུག་ཡོན་བདག་ཁ་ཅང་མ་ཆེ་ལྷ་ཆོས་མཛོད་ཅེས་གསུངས་པས། ཁོ་ན་རེ། དེ་སེམས་ལ་ཤིན་ཏུ་ཕན་པ་ཞིག་བྱུང་། ད་དུང་སྐྱེ་རྒ་ན་འཆི་ལས་རྒྱུ་འབྲས་ཀྱི་ཆོས་ངེས་ཤེས་སྐྱེ་བ་ཞིག་གསུང་བར་ཞུ་དང་ཟེར་བའི་ལན་དུ་ཡང་མགུར་འདི་གསུངས་སོ། དོན་སྐྱེ་མེད་ཆེན་པོ་ངང་ཤེས་ན། ཆོས་ཚད་མེད་བཞི་ལྡན་བདུད་རྩིའི་ཆུར། འགྲོ་རྣམས་བདེ་ཆེན་ལམ་ལ་འགོད་མཛད་པའི། རྗེ་ཡིད་བཞིན་ནོར་བུ་ཁྱོད་ལ་བསྟོད། དོན་དེ་ལ་བླ་མའི་བསྟོད་པ་མཛོད། ཚིག་འདི་ལ་འདིར་བཞུགས་བསམ་པར་ཞུ། ཁྱེད་གཞོན་པ་དབང་པོ་དར་ཙ་ན། རྒས་པ་ཡོང་སྙམ་མི་གདའ་སྟེ། རྒས་པ་འོག་འདྲའི་ཚུལ་དུ་ཡོང་ཞིང་གདའ། རིམ་གྱིས་རིམ་གྱིས་ཡོང་ཞིང་གདའ། འབྱུང་བ་ལྔ་བོ་དར་ཙ་ན། ན་བ་ཡོང་སྙམ་མི་གདའ་སྟེ། ན་བ་གློ་མདོག་ཚུལ་དུ་ཡོང་ཞིང་གདའ། བཙན་ཐབས་བཙན་ཐབས་སུ་ཡོང་ཞིང་གདའ། ཚེ་འདི་ལ་སྣང་བ་ཐེ་ཙ་ན། འཆི་བ་ཡོང་སྙམ་མི་གདའ་སྟེ། འཆི་བ་ཐོག་བབས་ཀྱི་ཚུལ་དུ་ཡོང་ཞིང་གདའ། གློ་བུར་གློ་བུར་དུ་ཡོང་ཞིང་གདའ། རྒས་དང་ན་དང་འཆི་བ་གསུམ། ཁ་དང་ལག་པ་བཞིན་དུ་ཐུག་ནས་གདའ། བར་གྱི་ལོ་དག་ཟླ་བའི་ཚ། འཆི་བདག་ལ་ཁའི་སོ་བཞིན་སྒུག་ཚེ་འདི་དང་ཕྱི་མ་བར་དོ་གསུམ། བྱ་ལོང་བཞིན་དུ་གྲལ་ལ་སྒྲིག་ལར་འབྲལ་མེད་ཀྱི་མགྲོན་གསུམ་དེ་ན་གདའ། ཁྱོད་སྡིག་པའི་ལས་ལ་མི་འཇིགས་སམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ། དཔག་ཆེན་གྱི་འདབ་བཞིན་འཕྲང་ལ་སྒུག་ལར་འགྱུར་མེད་འཕྲང་གསུམ་དེ་ན་གདའ། ཁྱེད་སྔར་གྱི་སྡུག་བསྔལ་ལ་མི་འབྲེལ་ཏམ། ད་ལྟའི་སྡུག་བསྔལ་ལ་མི་འཚེར་རམ། སྡུག་བསྔལ་ཆུ་བོའི་གཉེར་མ་འདྲ། སྔ་མ་མ་སངས་ཕྱི་མ་འབྱུང་། འདི་ལ་སངས་དུས་མི་གདའ་ན། སྐྱིད་སྡུག་ལམ་ཁའི་མགྲོན་པོ་འདྲ། ད་ལྟ་མེད་ཀྱང་ད་ལྟ་འབྱུང་། འདི་ལ་འཆིང་དུས་མི་གདའ་ན། དལ་སྐྱིད་ཉི་མ་བདེ་བ་འདྲ། མི་རྟག་ཁ་ཆར་བུ་ཡུག་འདྲ། འཕྲལ་དུ་ཡོང་བ་མི་ཤེས་སམ། དེ་ལ་སོམས་ལ་ལྷ་ཆོས་མཛོད། ཅེས་གསུངས་པས། ཀུན་དད་ནས་བསྙེན་བཀུར་ཕུན་སུམ་ཚོགས་པ་བྱས། དུས་རྟག་ཏུ་མཆོད་གནས་སུ་བཞུགས་པར་གསོལ་བ་བཏབ་པས་མ་གནང་སྟེ། ཞག་གཅིག་བཞུགས་པའི་རིང་ལ་ལྷ་རྗེ་དབྱངས་ངེས་ལ་གདམས་ངག་གནང་ནས་འབྱོན་པར་ཆས་པ་དང་། ཡུལ་མི་ཀུན་ཚོགས་ནས་རྗེ་བཙུན་ཞག་འགའ་ཡང་མི་བཞུགས་ན་ངེད་རྣམས་ལ་ཉམས་ལེན་གྱི་ཆོས་ཤིག་གནང་བར་ཞུ་ཟེར་བའི་ལན་དུ་མགུར་འདི་གསུངས་སོ། ཁྲོམ་སྐོར་རའི་ཚོགས་པ་སྤྱི་ལས་ཉོན། ཁྱེད་ངེས་པར་ལྷ་ཆོས་མཛད་མི་མཛད། ངེས་པར་ལྷ་ཆོས་མཛད་དགོངས་ན། རང་གི་མལ་དུ་ཉལ་ཙ་ན། གཉིད་གཏི་མུག་གི་དབང་དུ་མ་བཏང་བར། ནམ་སྲོད་ལ་ཡི་དམ་ལྷ་བསྙེན་མཛོད། ནམ་སྟོད་རྗེ་ལ་གསོལ་བ་ཐོབ། ནམ་གུང་ལ་རྣམ་པར་མི་རྟོག་སྒོམ། ཐོ་རངས་སྲོག་རྩོལ་རླུང་ལ་འབུལ། ནམ་ལངས་དུག་ལྔའི་ཞགས་པ་བརྗེ། ཉི་ཤར་སྣང་བ་རྒྱ་ཡིས་ཐོབ། གཙོ་བོ་རང་གི་སེམས་ལ་ལྟོས། གདམས་ངག་བླ་མ་རྗེ་ལ་ཞུས། གསོལ་བ་ཡི་དམ་ལྷ་ལ་ཐོབ། དམ་ཚིག་རྡོ་རྗེ་སྤུན་ལ་སྲུང་། མཆོད་པ་དཀོན་མཆོག་གསུམ་ལ་ཕུལ། སྤྱི་བོར་ཐུགས་རྗེ་ཆེན་པོ་བསྒོམ། སྙིང་པོ་མ་ཎི་པདྨའི་དྲུང་། སྦྱིན་པ་དབུལ་ཕོངས་ཀུན་ལ་ཐོངས། སྙིང་རྗེ་མ་ཎི་བ་ལ་གྱིས། ཞབས་ཏོག་མཁས་བཙུན་རྣམས་ལ་གྱིས། བཀུར་སྟི་ཕ་དང་མ་ལ་གྱིས། ལར་མཁས་བཙུན་བླ་མ་བརྒྱ་ཚོགས་ཀྱང་། དོན་འདི་ལས་ཉམས་སུ་བླང་རྒྱུ་མེད། དེས་གནས་སྐབས་ཀུན་ཏུ་བཀྲ་ཤིས་ཤིང་། ཚེ་རིང་ནད་མེད་སྨོན་ལམ་འཚལ། ཞེས་གསུངས་པས། ཀུན་མི་ཕྱེད་པའི་དད་པ་ཐོབ་ཅིང་། ལྷ་རྗེ་དབྱངས་ངེས་ཁྱི་ཁར་ལམ་སྣ་ཟིན་པར་གྱུར་ཏོ། རྗེ་བཙུན་དཔོན་སློབ་ཆུ་དབར་དུ་བྱོན་ནོ། ལྷ་རྗེ་དབྱངས་ངེས་སྐོར་རོ།